རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ནས་སྟག་ཤར་གཞུང་གི་ཕོ་གསར་ར། ས་ཁོངས་ཁམས་ཨ་མདོ་དབུས་གཙང་ཚང་མའི་ཁྲག་རྒྱུད་ཡོད་པ་དང་། སྒང་གི་སྐུ་དྲག་འོག་གི་གཞས་པའི་ཁྲག་རྒྱུད་ཡོད་པ། གསར་འབྱོར་རྙིང་འབྱོར་ཡིད་ཆེས་མེད་པའི་བོད་པ་ཚེ་རིང་ཟླ་བ་ནས་དེ་རིང་ཐད་གཏོང་ཞིག་མདོར་བསྡུས་ཤིག་འགྲོ་ཐུབ་འགྲོ་ཆོག་པ་ཞིག་རེད་བ། དམིགས་བསལ་གྱི་ཁ་སང་རང་ངས་ཐད་གཏོང་ཅིག་བཟོས་བྱས་བོད་ནང་དང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་དེ་རབ་དང་རིམ་པ་ངོ་སྤྲོད་བྱས་ཡིན། འདི་ཕྱི་སྲིད་དང་ནང་སྲིད་བྱས་ང་ཚོའི་བོད་དོན་རེད་བ། དམིགས་བསལ་ང་འཐབ་རྩོད་པ་ཅིག་ངས་དེ་དངོས་གནས་ཞུས་མྱོང་། ངའི་ཁའི་འོག་ལ་མ་ཐེབས་བྱེད་རོགས་གནང་། ངའི་ཁའི་འོག་ལ་ཐེབས་ཡིན་ན་ངས་ལོ་གཅིག་བེད་སྤྱོད་གཏོང་གི་རེད་ལ། མཚན་སྨད་ཞུ་མ་རེད་ངས་ཁྱེད་རྣམ་པར། ཡིན་ན་ཡང་འཐེན་འཁྱེར་འདི་སུ་གིས་བཟོ་གི་འདུག་ངས་ལྟ་གི་ཡོད། འཐེན་འཁྱེར་འདི་སུ་གིས་བཟོ་གི་འདུག་ལེགས། ད་ལྟ་དེ་ཉེ་ཆར་རང་ད་ལྟ་ངའི་ཐད་གཏོང་འདི་རྗེས་ལ་ཁྱེད་རྣམ་པ་གས་ནས་ཅིག་གཟིགས་རོགས་གནང་། ངའི་ཕེ་སི་བུག་ངའི་ཨིན་སི་ཊ་གྷ་རམ་ཚང་མའི་ནང་ལོགས་བཀྲམ་བཞག་ཡོད། བཀྲམ་རྒྱུ་འདི་ལ་ཊོ་རོན་ཊོ། ཁེ་ན་ཌ་ཊོ་རོན་ཊོ་བཞུགས་རྒྱུ་པཱ་ལགས་ཤིག་འདུག་ད་འདི་མི་རེ་ཟུང་ད་ཡ་མི་ཚང་མ་ཁྱབ་ཀྱི་མ་རེད། ག་རེ་ཟེར་ན་ང་བཞུགས་སྒར་རྡ་རམ་སར་བསྡད་ཅིང་མི་མང་ཐོག་ནས་འཐབ་རྩོད་བྱས་དུས་མ། བཞུགས་སྒར་རྡ་རམ་ས་ད་ད་ལྟ་བཙན་བྱོལ་ཁག་གི་མི་མང་ཚང་མ་གིས་ང་དཔེ་དགའ་པོ་བྱེད་འདུག་དངོས་གནས་ཁ་ཤས་ཀྱིས་དངུལ་བཏང་དགོས་ཟེར་གྱི་འདུག་ཁ་ཤས་ཀྱིས་ཅ་ལག་དགོས་ཟེར་གྱི་འདུག་ཁ་ཤས་ཀྱིས་ལམ་ཁ་གླིང་སྐོར་འགྲོ་དུས་མ་ད་ནས་ཨ་ཚེ་ཐར་ལགས་ཁྱེད་རང་གི་ཐད་གཏོང་དུ་ཟིན་ཐུགས་རྗེ་ཆེ་དངོས་གནས་ཁོ་དཔེ་ཡག་པོ་གསུང་གི་འདུག་རྗེས་སུ་ཡི་རང་ཡོད་ད་ཟེར་མཁན་རྐྱང་རྐྱང་ཤག་མི་མང་གིས་དགོས་མཁོ་བྱེད་ཀྱི་འདུག་ཡིན་ན། ཨ་ནི་ཊོ་རོན་ཊོ་གི་པཱ་ལགས་དེ་ལ་ང་ཁོ་རང་བཅར་འདྲི་ཞུ་ཡ་ཡོད། ཁྱེད་རང་ཕྱོགས་ག་གི་ཐོག་ནས་བཀའ་མོལ་གནང་གི་ཡོད་ང་ལ། ང་གསར་འབྱོར་རེད་ཟེར་ལབ་པ། གོང་ས་མཆོག་གི་བཀའ་སློབ་ནང་ལོགས་ཁྱེད་རང་གཞི་བཟུང་བྱེད་མེད་དེ་ཁ་ཡོད་ལག་ཡོད་ཆགས་སོང་ཨ། དེ་ནས་ང་ཚོའི་གི་ད་ལྟ་དེ་ཆབ་སྲིད་ཀྱི་ལམ་ལུགས་འགྲོ་སྟངས་དེ་འཐེན་འཁྱེར་དེ་མ་བཟོས་ག་ཚོད་ཞུ་གི་ཡོད་རེད། ཁྱེད་རང་གོང་ས་མཆོག་དང་སྐུ་པར་མཉམ་དུ་རྒྱབ་སྐྱོར་འདི་འདུག་ཁྱེད་རང་དེ་དངོས་གནས་མཚན་སྨད་ཞུ་ཡ་དང་ཨ་ནི་རྒྱ་མིའི་སོ་པ་ར་ཅིག་རེད་ག་རེད། ད་དེ་འདི་འཐེན་འཁྱེར་འདི་བཟོ་དགོས་ཡ་གསར་འབྱོར་རྙིང་འབྱོར། ཨ་ནི་མེད་ན་ཁྱེད་རང་གི་འཇོན་ཐང་ར་ཅིག་སྟོན་ཡ་ར་ཅིག་ཡོད་པ་བྱས་བྱས་བོད་པའི་གི་ཞབས་འདེགས་ར་ཅིག་ཞུ་རྒྱུ་དེ་གི་ང་རབ་དང་རིམ་པ་ཅིག་གསུངས་གནང་དང་། བཙོན་ཁང་ནང་འཇུ་མྱོང་ཡོད། བོད་ནང་ལོགས་གསར་འགྱུར་འཆར་འགོད་བྱས་བྱས་འདི་ལ་ཚུར་བསྐུལ་མྱོང་ཡོད། ཨ་ནི་མེད་ན་བོད་པའི་འཐབ་རྩོད་བོད་པ་མཐུན་སྒྲིལ་བཟོ་ཡ་སྒང་ལ་ཁྱེད་རང་གིས་འབད་བརྩོན་བྱེད་མྱོང་ཡོད། ཨ་ནི་ལྟ་གྲུབ་ར་ཞིག་འཁྱེར་ཡོང་བྱས་བྱས་བོད་པ་ལ་དངོས་གནས་འདྲ་ལམ་སྟོན་ར་ཞིག་གནང་མྱོང་ཡོད། ག་རེ་ཡོད། ང་འདིར་ལན་ཞིག་སྐྱོན་རོགས་གནང་། ཊོ་རོན་ཊོ་ལ་བཞུགས་རྒྱུ་པཱ་ལགས་དེ། དེ་རབ་དང་རིམ་པ་ངས་ད་ལྟ་དེ་ཐད་གཏོང་འདི་ནང་བསྐུར་བཞག་ཡོད། བྱས་ཙང་ངའི་ཁའི་འོག་གི་དཔེ་མཚོན་དེ་ཆགས་མ་གནང་ཨ། ཚེ་སྲོག་བློས་བཏང་བྱེད་ནུས་མཁན་ཅིག་ཡིན་ད། བོད་ནང་ལོགས་བེང་གི་ནང་ལ་ལས་ཀ་བྱེད་མྱོང་ཡོད། ས་གཙང་གཞུང་འབྲེལ་ཁང་ནང་ལོགས་མེ་ནེ་ཇར་ཡིན། ཟླ་བ་གཅིག་ལ་རྒྱ་མི་དངུལ་15000 6000 དེའི་སྒང་དེ་རབ་དང་རིམ་པ་གི་ལོ་མཇུག་ཟླ་བ་གསུམ་གསུམ་ཐོག་ལ་དཔེ་མ་སྲིད་དངུལ་མང་པོ་ཡོད། ཡིན་ནའི་དེ་ཚོ་ཚང་མ་བློས་བཏང་བྱས་བྱས་ཡོང་རྒྱུ་མི་ཅིག་ཡིན། དེ་ནས་བཞུགས་སྒར་རྡ་རམ་ས་ལ་བསྡད་བྱས་མི་མང་ཐོག་ནས་བཤད་དགོས་ཡིན་ངས། ཁྱེད་རང་ག་གི་ཐོག་ནས་བཤད་ཡོད། ཚད་མ་རིག་པ་སློབ་སྦྱོང་བྱེད་མྱོང་ཡོད་པས། དེ་ནས་པཱ་ལགས་ཁྱེད་རང་ལ་ངས་ཅིག་ཞུ། ཁྱེད་རང་སྤྱིར་བཏང་གི་འགོ་ཁྲིད་ཐོག་ནས་བསམ་བློ་བཏང་སྲིད་པ་རེད། ངས་ཧ་གོ་ཡོད། གང་ཡིན་ཟེར་ན་བྲན་གཡོག་རིང་ལུགས་ཀྱི་སྟངས་འཛིན་འདི་བྱས་བྱས་འགོ་ཁྲིད་ཐོག་ནས་རྐྱང་རྐྱང་བསམ་བློ་བཏང་མི་མང་ཐོག་ནས་བསམ་བློ་བཏང་མ་རེད། ཁག་མེད། ཤེས་བྱ་ཡོན་ཏན་མེད་པ་གང་ཡང་ཡོད་མ་རེད། ཡིན་ན་ཡང་ཤེས་བྱ་ཡོན་ཏན་མེད་པ་བྱས་ད་དུང་ཁ་རྒྱག་པ་བཤད་ད་དུང་འབོར་ཤོར་བཤད་ང་ཚོ་འཐབ་རྩོད་པའི་འདི་འདྲའི་འདི་གཉའ་ར་བཅག་ཡ་བཟོ་ཡོད་དེ་རྒྱབ་ཆུང་ངུར་ད། ངོ་། པཱ་ལགས་ཁྱེད་རང་མཁྱེན་པ་གནང་། ཕ་ཚོ་བུ་རྒྱུད་གསོ་སྐྱོང་གནང་དུས་མ་ལས་དེ་འདྲའི་ཧམ་པ་འདི་མ་གནང་མཁྱེན་སོང་། སེམས་ཤུགས་བཅག་ཡ་ང་ཚོའི་སྒང་ཆགས་པ་མ་རེད་ད། འཇོན་པོ་ཡིན་ན་རྒྱ་ཡིག་སྦྱང་རྒྱ་མི་ལ་ཁ་གཏད་བཅག་ད། ཁྱེད་རང་ཕོ་བརྩི་བ། ངོ་ལ་པཱ་ལགས། བཀྲ་ཤིས་བདེ་ལེགས་ཡིན་ད། འདི་པཱ་ལགས་དེར་བསྐུར་རོགས་གནང་། ཊོ་རོན་ཊོ་ལ་བཞུགས་རྒྱུ་པཱ་ལགས་ད་ག་རང་ཁོ་རང་ང་ལ་བཅུ་གྲངས་20བསྐུར་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། གཞིས་ལུས་སྤུན་ཟླ་ཚང་མ་ལོ་དངོས་གནས་ཁོ་ར་སོག་པོའི་ཇུས་དེ་ནང་ལོགས་ལས་འཐེན་འཁྱེར་དེ་ནང་ལོགས་ཆོལ་ཁ་གསུམ་ས་དེ་ནང་ལོགས་མཉམ་ཞུགས་མ་གནང་རོགས་གནང་། དེ་ནས་རྒྱ་མིའི་གི་ད་ལྟ་ཆོལ་ཁ་ལྔའི་སྒང་ཆགས་ཚུལ་དེ་སྒང་མ་གནང་རོགས་གནང་། ཆོལ་ཁའི་འཐེན་འཁྱེར་ཆོས་བརྒྱུད་ཀྱི་འཐེན་འཁྱེར་དེ་ནས་གསར་འབྱོར་རྙིང་འབྱོར་གྱི་འཐེན་འཁྱེར་དེ་ནང་འཐེན་མ་གནང་། དེ་ག་ས་རྒྱ་མིའི་གི་ལྟེ་བའི་དུག་དེ་ང་ཚོ་ལ་ཟ་གི་ཡོད་རེད། གོང་ས་མཆོག་གིས་མཐུན་སྒྲིལ་བྱེད་ཟེར་ཡོད་རེད་ལས། ང་ཚོའི་གི་བྱེད་སྟངས་དེ་ཚོའི་སྒང་ལ་ཁ་ཤས་ལམ་ནོར་སྲིད་རེད། ཡིན་ནའི་ཡང་གལ་ཡོད་མ་རེད། གོ་རྟོགས་རྙེད་སྤེལ་ཡོད། གོ་རྟོགས་རྙེད་སྤེལ་ཡོད། ངོ་། རྣམ་པ་ལྷན་རྒྱས་ཀྱི་ཚང་མ་ལ་དངོས་གནས་མཐུན་སྒྲིལ་གནང་ཨང་། ང་ཚོ་བོད་པ་ད་ བོད་པ་ཡིན་པའི་བསོད་ནམས་ཆེ་གོང་ས་མཆོག་བཞུགས་ཡོད་པའི་ཞུ་གོ་སེམས་ཤོག་སོར་ཀམ་གོ་དངོས་གནས་ཆགས་ཟེར་འདུག་བ། པཎ་ཆེན་རིན་པོ་ཆེ་ག་འདྲས་ཆགས་སོང་ད་ལྟ། མགོར། ངས་ནམ་ཡང་ཞུ་གི་ཡོད། འཐབ་རྩོད་ཟེར་མ་ཕྱི་གསལ་ནང་གསལ་མི་མང་ཐོག་ལ་ལངས་མཁན་ཅིག་ཡིན། འདི་ལ་འཐབ་རྩོད་ཟེར་གི་ད་གཞན་དག་ལ་ངས་རི་སི་པེག་སྤྲད་མེད། ག་རེ་ཡིན་ཟེར་ན་ཕྱི་གསལ་ནང་གསལ་སྟངས་འཛིན་བྱས་བྱས་གོང་ས་མཆོག་གི་འཛིན་བདག་གཉིས་རག་བྱུང་ཨ་མ་ལགས་དང་ང་ལ། འདི་དཔོན་ཉམས་ཡོད། གཞན་དག་གས་ཞུ་ཡ་མེད། རབ་དང་རིམ་པ་གཟིགས་རོགས་གནང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།